རྒྱ་གཞུང་གིས་འཕྲལ་མ་མྱུར་དུ་རྒྱ་ནག་གི་རྩ་ཁྲིམས་དང་རྒྱབ་འགལ་དུ་སོང་བའི་མི་རིགས་བཙན་བསྒྱུར་གྱི་ཁྲིམས་ཡིག་དེ་ཕྱིར་བསྡུ་དང་། མི་རིགས་རྩ་མེད་ཀྱི་སྲིད་བྱུས་རྣམས་མཚམས་འཇོག་བྱས་ཏེ། ཞི་མོལ་གྱི་ལམ་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ལ་མངོན་དུ་ཕྱོགས་དགོས་པ་ནན་བརྗོད་བྱ་རྒྱུ། རྒྱ་ནག་གི་མི་རིགས་བཙན་བསྒྱུར་གྱི་ཁྲིམས་ཡིག་ཟེར་བར་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་ངོ་རྒོལ་དང་སྦྲགས། གྲོས་ཆོད་འདི་ལ་ཡང་ཨ་ནི་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་གནང་སོང་། སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ཡང་དེ་རིང་ཕྱི་ལོ་2026ཟླ་བ་3པའི་ཚེས་23ཉིན་སྐབས་17པའི་གྲོས་ཚོགས་ཚོགས་དུས་11པའི་ལས་ཉིན་བདུན་པ། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་འདི་ནས་ནི་ཉེ་ལམ་རྒྱ་ནག་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་ཐོག་ནས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་གཏན་འབེབས་བྱས་པ། དེ་ལ་ཡང་ནི་བོད་མིའི་སྒྲིག་འཛུགས་ཀྱིས་ངོ་རྒོལ་དང་སྦྲགས་བྱས་བོད་མི་རིགས་རྩ་མེད་དུ་གཏོང་བའི་ཉེན་ཚབས་ཅན་གྱི་ཁྲིམས་ཡིག་འདིའི་ཉེན་ཁ་ལ་ཡང་གདོང་ལེན་བྱེད་ཡག་ཆེད་དུ། བཀའ་ཤག་གིས་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཞིག་འདུག་ཅེས་བསྣམས་ཕེབས་ཡོད་པ་རེད། སོང་ཙང་ད་སྐབས་སུ་བབས་པའི་གྲོས་ཆོད་གྲོས་འཆར་འདིའི་རྒྱབ་ལྗོངས་སྐོར་ནས་ཞུས་པ་ཡིན་ན། ཉེ་ལམ་མཇུག་བསྒྲིལ་བའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་འདིའི་ཐོག་ནས་ནི་དེ་ཡང་ཟླ་བ་འདིའི་ཚེས་12ཉིན་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་གཏན་ལ་ཕབ་པ་དང་། ད་ག་ནང་བཞིན་ཁྲིམས་ཡིག་འདི་བཞིན་ཕྱི་ལོ་2026ཟླ་བ་7པའི་ཚེས་1ནས་ལག་བསྟར་བྱ་རྒྱུ་ཡིན་ཟེར་བ་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་འོ་ན་ཁྲིམས་ཡིག་འདིའི་ཐོག་ནས་དོན་དངོས་གང་དང་གང་གསལ་སྟོན་བྱེད་ཀྱི་ཡོད་རེད་ཟེར་ན། ད་དང་པོ་དེ་ཡང་ད་རྒྱ་ནག་གཞུང་གི་གྲོས་མཐུན་དོན་ཚན་17དང་རྩ་ཁྲིམས། མི་རིགས་ས་ཁོངས་ཀྱི་རང་སྐྱོང་གི་བཅའ་ཁྲིམས་བཅས་ཀྱི་ནང་ནས་ཁས་ལེན་བྱས་པའི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་བཏང་ཡོད་པ་འདིའི་ཐོག་ནས་ནི་ཁྲིམས་ཡིག་དེ་ཡང་ནི་ཁྲིམས་འགལ་གྱི་རང་བཞིན་ཡིན་པ། ད་ག་ནང་བཞིན་ཁྲིམས་ཡིག་འདིའི་ཐོག་ནས་ནི་མི་རབས་གཉིས་པའི་མི་རིགས་སྲིད་བྱུས་ཟེར་བ་ལག་བསྟར་བྱས་རྗེས་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་ཡག་དང་དྲག་གནོན་གྱི་ཆེད་དུ་ཁྲིམས་ལུགས་རང་གི་ཐོག་ནས་ལག་པ་འཛིན་ས་བཟོས་ཡོད་པ། མ་ཟད་ཁྲིམས་ཡིག་འདིའི་ནང་ལོགས་ལ་ཡང་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཟེར་བ་འདིའི་ཐོག་ནས་བོད་མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རྩ་མེད་དུ་བཏང་རྗེས་རྒྱ་རིགས་ཅན་དུ་འགྱུར་རྒྱུ་དམིགས་འབེན་དུ་བཟུང་རྗེས། མདོར་ན་བོད་ཀྱི་རིག་གནས་དང་སྐད་ཡིག་མི་རིགས་ཀྱི་སྲོལ་རྒྱུན་ཐམས་ཅད་ལ་ཡང་འགྱུར་ལྡོག་གཏང་དགོས་ཡ་འདུག་ཅེས་ཆགས་རྗེས། ཨ་ནི་དེ་ཡང་སྔོན་འགྲོ་ནས་བཟུང་རྗེས་ནི་རྒྱ་ཡིག་སློབ་ཁྲིད་བྱེད་དགོས་ཡ་དང་། ད་ག་ནང་བཞིན་གཞུང་འབྲེལ་གྱི་ཡི་གེའི་ནང་ལ་ཡིན་པ་ནས་རྒྱ་ཡིག་དེ་གཙོ་བོར་བཞག་དགོས་ཡ། ཆོས་ལུགས་དང་འཚོ་བའི་གོམས་སྲོལ་ཐད་ནས་ཡིན་པ་ཡིན་ནའི་ཆོས་ལུགས་དེ་ཀྲུང་གོ་ཅན་དུ་བསྒྱུར་ཡ་དང་། བོད་མིའི་སྲོལ་རྒྱུན་རིག་གཞུང་བག་མ་བསུ་ལེན། གཤིན་པོ་དུར་འཇུག་ལ་སོགས་ཀྱི་ཨ་ནི་སྲོལ་རྒྱུན་ཚུན་ཆད་ལ་ཡང་ཨ་ནི་བསྒྱུར་བཅོས་གཏོང་དགོས་ཡ། ད་ག་ནང་བཞིན་མི་འབོར་སྤོ་ཤུགས་དང་ལས་ཞུགས་ལ་ཡང་སྐུལ་འདེད་བརྒྱུད་བྱས་མི་རིགས་འདྲེས་བསྲེས་གཏོང་ཡ་ལ་ཡང་སྐུལ་སློང་བྱེད་ཡ། སྤྱི་ཚོགས་ཁྱོན་ཡོངས་དང་ཐ་ན་ཁྱིམ་ཚང་ཚུན་ཆད་དུ་ལ་ཡང་ལྟ་བཤལ་འཕྲུལ་འཁོར་བརྒྱུད་བྱས་སྟངས་འཛིན་ནན་པོ་བྱེད་ཡ་ལ་སོགས་པའི་ད་གནས་སྟངས་དེ་ཚོ་དང་འབྲེལ་བའི་འོག་ནས་ཨ་ནི་གྲོས་ཆོད་ཁག་བདུན་དེ་བསྣམས་ཕེབས་ཡོད་པ་ཞིག་ཆགས་བསྡད་ཤག་ལ། ཨ་ནི་དེ་རིང་སྐབས་17པའི་གྲོས་ཚོགས་ཚོགས་དུས་11པའི་ལས་ཉིན་བདུན་པའི་ཐོག་ནས་ཡིན་པ་ཡིན་ནའི་གྲོས་ཆོད་དེ་གའི་གཏན་འབེབས་འདུག་བྱས་གནང་ཡོད་རེད། ད་གྲོས་ཆོད་དེ་དག་ཀྱང་རེ་རེ་བྱས་ཞུས་པ་ཡིན་ན། དང་པོ་དེ་ཡིན་པ་ཡིན་ན་ཁྲིམས་ཡིག་གསར་པ་འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱ་ནག་རང་གི་རྩ་ཁྲིམས་དང་འགལ་བར་བརྟེན། ཨ་ནི་བོད་མིའི་ཐོག་ལ་ལག་བསྟར་བྱེད་པར་ཁྲིམས་མཐུན་དང་བཟང་སྤྱོད་ཀྱི་ནུས་པ་གང་ཡང་མེད་པ་ལ་ཡང་ངོས་འཛིན་བྱེད་ཡ་དང་གཅིག་བོད་ནི་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་དང་། ཨ་ནི་བོད་མི་རིགས་དེ་ཀྲུང་ཧྭ་མི་རིགས་ཀྱི་གྲུབ་ཆ་ཞིག་ཏུ་ནམ་ཡང་འགྲུབ་ཐབས་མེད་པས། རྒྱ་གཞུང་གི་ཁྲིམས་ཡིག་འདི་ཕྱིར་བསྡུ་དང་མི་རིགས་རྩ་མེད་ཀྱི་སྲིད་བྱུས་དེ་མཚམས་འཇོག་གི་འབོད་སྐུལ་ཞུ་ཡ། གསུམ་པ་དེ་ཡིན་པ་ན་མཉམ་འབྲེལ་རྒྱལ་ཚོགས་ནས་ནི་ཁྲིམས་དོན་བསྐྱར་ཞིབ་དང་རྒྱལ་སྤྱིའི་སྤྱི་ཚོགས་ནས་མི་རིགས་རྩ་གཏོར་གྱི་ནག་ཉེས་གསོག་མཁན་ལ་ཡང་འགན་འཁུར་རྩད་ཞིབ་དང་སྦྲགས་བྱས་ཨ་ནི་ཁྲིམས་ཆད་གཅོད་དགོས་པའི་འབོད་སྐུལ་ཞུས་གནང་ཤག་བཞི་པ་དེ་ཡིན་པ་ན་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་གཅེས་ཉར་བྱ་རྒྱུ་དེ་ཡིན་པ་ན་གཞི་རྩའི་ཐོབ་ཐང་ཡིན་དུས་ཙང་ནས་གཞིས་ལུས་བོད་མི་རྣམ་པས་མུ་མཐུད་བྱས་སོ་སོའི་ལར་ཞེན་དང་སྙིང་སྟོབས་མ་དོར་བར་ནུས་པ་འདོན་གནང་དགོས་པའི་འབོད་སྐུལ་ཞུས་གནང་ཤག་ལྔ་པ་དེ་ཡིན་པ་ན་ལས་འགུལ་སྤེལ་ཕྱོགས་དང་འབྲེལ་ནས་རྒྱ་གཞུང་གིས་བོད་རིགས་རྒྱ་སྒྱུར་བྱེད་པའི་ངན་ཇུས་ལ་ཡང་གདོང་ལེན་བྱེད་ཡ་ཆེད་དུ་བོད་མི་མི་རེ་ངོ་རེས་བོད་ཀྱི་དངོས་ཡོད་གནས་ཚུལ་ཁྱབ་བསྒྲགས་དང་། ད་ག་ནང་བཞིན་ལས་འགུལ་འདི་འཕྲལ་དུ་མཚམས་འཇོག་ཡོང་ཡ་ལ་ཡང་ནུས་པ་གང་ཡོད་ཀྱིས་ཞུ་གཏུག་ལས་འགུལ་སྤེལ་དགོས་ཡ། དྲུག་པ་དེ་ཡིན་པ་ན་ལོ་རེའི་ཕྱི་ཟླ་9པའི་བདུན་ཕྲག་བཞི་པ་དེ་ཡིན་པ་ན་བོད་མི་རིགས་ཀྱི་ངོ་བོ་གཅེས་སྲུང་བྱེད་པའི་ལས་འགུལ་སྤེལ་ཡ། མཐའ་མ་དེ་ཡིན་པ་ན་རྒྱ་ནག་གི་ཁྲིམས་ཡིག་དང་སྲིད་བྱུས་འདི་དག་གི་ཨ་ནི་ཉེན་ཚབས་ཟློག་ཐབས་སུ་བོད་མིའི་སྒྲིག་འཛུགས་ནས་ཨ་ནི་རྒྱལ་སྤྱིའི་ནང་གདོང་ལེན་ནུས་ལྡན་ཡོང་བའི་འབད་བརྩོན་གང་ཡོད་ཞུ་ཡ་བྱས་འདུག་ཅེས་ཆགས་བསྡད་ཤག་དེ་དང་དུས་མཚུངས་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་བོད་ནང་གི་ཛ་དྲག་གནས་སྟངས་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཞིག་བསྣམས་ཕེབས་པའི་ནང་ལོགས་ལ་ཡང་། དེ་ཡང་ཐོག་མར་ལོ་རྒྱུས་ཀྱི་ཐོག་ནས་བོད་དེ་ཆོས་སྲིད་རིག་གནས་གང་གི་ཐད་ནས་རང་རྐྱ་འཕེར་བའི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི། རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་པ་ནས་བཟུང་བྱས་བོད་མི་ས་ཡ་1་དང་འབུམ་2་ལྷག་ཙམ་རྐྱེན་ལམ་དུ་བཏང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་བོད་མི་མང་པོ་བཙན་བྱོལ་དུ་ཕེབས་དགོས་བྱུང་བ། ད་ག་ནང་བཞིན་དེང་སང་གི་སྐབས་སུ་ཡིན་པ་ཡིན་ནའི་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྨྲ་བརྗོད་རང་དབང་། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་རང་དབང་ཡོངས་སུ་བཀག་སྡོམ་བྱས་དང་བྱེད་བཞིན་པ། བོད་ཕྲུག་རྣམས་ཡིན་པ་ཡིན་ན་རྒྱ་སྒྱུར་གྱི་གཏན་འཇགས་སློབ་གྲྭ་ལ་ཡང་བཙན་འཇུག་བྱེད་བཞིན་པ་སོགས་ཀྱི་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པར་བརྟེན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་གྲོས་ཆོད་ལྔ་བསྣམས་ཕེབས་ཏེ་དེ་རིང་སྤྱི་མོས་ཀྱི་ཐོག་ནས་འདུག་ཅེས་གཏན་འབེབས་གནང་སོང་། དེ་དང་སྦྲགས་བྱས་བོད་ནང་གི་ཛ་དྲག་གནས་ཚུལ་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་འབྲེལ་ནས་སྤྱི་འཐུས་40་ཙམ་གྱིས། སྤྱིར་གཞིས་ལུས་བོད་མི་ཡོངས་ཀྱི་སྙིང་སྟོབས་ལ་ཡང་ཡི་རངས་དང་སྦྲགས། སྐབས་སུ་བབ་པ་བོད་ནང་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་དང་བཅས་པ་རྩ་མེད་བཟོ་བའི་སྲིད་བྱུས་བྱེད་བབ་ལ་ཡང་གདོང་ལེན་ཆེད་དུ། བཙན་བྱོལ་རང་ནས་འགོ་བརྩམས་རྗེས་ནི་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་འགོ་འཛུགས་བྱེད་དགོས་ཡ། བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལ་ཡིན་པའི་ནས་ཁྲིམས་སྒྲིག་གི་ཐོག་ནས་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་བརྩམ་དགོས་ཡ། ལྷག་པར་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་ནས་ད་ཉེ་བའི་ཆར་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཡོད་རེད། སོང་ཙང་དེའི་ཐད་ལ་ཡང་བོད་མི་སྤྱི་སྒེར་ཚང་མས་ནི་སོ་སོའི་ཁྱིམ་ཚང་ནས་འགོ་བརྩམས་རྗེས་ནི་བོད་ཀྱི་སྐད་ཡིག་དེ་ཁོར་ཡུག་ག་བ་ལ་ཡིན་མིན་ནས་བེད་སྤྱོད་བཏང་ཡ་ལ་ཡང་འབད་བརྩོན་བྱེད་དགོས་ཡ། ད་ག་ནང་བཞིན་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་དེ་ཡིན་མིན་ན་རྒྱལ་སྤྱིའི་ཐོག་ལ་ཡང་དྲིལ་བསྒྲགས་དང་ཞུ་གཏུག་བྱས་རྗེས་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་རག་ཡ་ལ་སོགས་ཐོག་ལ་ཡང་ནི་བགྲོ་གླེང་ལྷུག་པོ་གནང་སོང་།